མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོའི་སྙན་ལམ་མ། ར་ཡེ་ཤེས་སེང་གེ་ལགས་ཀྱིས་མཛད་ནོ་གི། མཐུ་སྟོབས་དབང་ཕྱུག་རྗེ་བཙུན་ར་ལོ་ཙཱ་བའི་རྣམ་པར་ཐར་བ། ཀུན་ཁྱབ་སྙན་པའི་རྔ་སྒྲ་ཞེས་བྱ་བ་འདི་ཀློག་འདོན་ཟིག་རྒྱུ་ཡིན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་གཉིས་པ་མོ། བལ་ཡུལ་དུ་ཕེབས་ཚུལ། དེར་མཚམས་གྲོལ། ཕྱོགས་དེའི་སྒྲུབ་གནས་དང་། རྟེན་ཁྱད་པར་ཅན་ཐམས་ཅད་ལ་མཆོད་པ་རྒྱ་ཆེར་བྱས། བན་སྔགས་ཐམས་ཅད་ལ་ཡང་བསྙེན་བཀུར་བཟང་བོ་མཛད་དེ། ལྷོ་བོད་དུ་འགྲོ་བ་ལ་བར་ཆད་མི་འབྱུང་བའི་གསོལ་བ་བཏབ། ཡབ་ཡུམ་གཉིས་ཀྱིས་གསེར་སྲང་10་བྱིན། སྐུ་མཆེད་རྣམས་ཀྱིས་གསེར་ཞོ་རེ་རེ་བྱིན། ཡུལ་མི་ཁྱིམ་མཚེས་རྣམས་ཀྱིས་ཀྱང་གསེར་ཕྲན་བུ་རེ་བྱིན་པས་ཁྱོན་བསྡོམས་གསེར་སྲང་29་ཙམ་བྱུང་། དེར་ལམ་གྲོགས་བཙལ་བས་མ་རྙེད་ནས། བླ་མ་རང་གཅིག་པུར་བྱོན་པས། ལམ་འཕྲང་ཆེན་པོ་བགྲོད་པར་དཀའ་བ་དང་། ཆུ་ཆེན་པོ་འཇིགས་སུ་རུང་བ་དང་། ནགས་ཚལ་མཐུག་པོ་གཅན་གཟན་གྱིས་གང་བ་དང་། རི་མཐོན་པོ་ཆོམ་རྐུན་གྱི་འཇིགས་པ་དང་བཅས་པ་རྣམས་རིམ་གྱིས་བགྲོད་དེ། བལ་ཡུལ་རིག་པའི་འབྱུང་གནས་ཡེ་རང་ཞེས་བྱ་བར་ཕྱག་ཕེབས་སོ། དེ་ནི་ལུང་བའི་དབྱིབས་པདྨ་ཁ་བྱེ་བ་འདྲ་བ། བཀྲ་ཤིས་ཤིང་ཉམས་དགའ་བ། འབྲུ་སྣ་དུ་མ་སྐྱེ་བ། ཡན་ལག་བརྒྱད་ལྡན་གྱི་ཆུ་འབབ་པ། དྲི་ཞིམ་ཁྲུས་ཀྱི་རྫིང་བུ་འཁྱིལ་བ། འཚོ་བྱེད་སྨན་གྱི་ལྡུམ་ར་བཏང་བ། སྤང་ལྗོངས་མེ་ཏོག་བཀྲ་བ་ལ་རྟ་དང་། གླང་པོ་ཆེ་དང་། བ་གླང་གི་ཁྱུ་མང་པོ་བག་ཕེབས་པར་རྒྱུ་བ། སྟོན་པས་ཆོས་འཁོར་བསྐོར་ཞིང་ཞབས་ཀྱིས་བཅགས་པའི་གནས་ངོ་མཚར་ཅན་མང་པོ་དང་། པཎྜི་ཏ་གྲུབ་ཐོབ་ཆེན་པོ་རྣམས་ཀྱི་གནས་གཞི་དང་། དཔའ་བོ་མཁའ་འགྲོ་འདུ་བའི་དུར་ཁྲོད་དུ་མ་དང་ལྡན་པའི་ངོ་མཚར་མཁའ་སྤྱོད་ཀྱི་གླིང་དང་མཚུངས། མཐའ་ཐམས་ཅད་ཤིང་སྣ་ཚོགས་ཀྱི་ལྗོན་ཤིང་དང་། ཙན་དན་དང་། ཨ་ཀ་རུ་ལ་སོགས་པའི་ནགས་ཚལ་གྱིས་བསྐོར་བ་ལ། བྱ་ཁུ་བྱུག་དང་ནེ་ཙོ་དང་། བྱིའུ་སྣ་ཚོགས་པས་ཁྱབ་ཅིང་སྐད་སྙན་པར་སྒྲོག་པ། དེ་ལྟ་བུའི་དབུས་ན་གྲོང་ཁྱེར་ཆེན་པོ་རྒྱ་སྲང་བཞི་བ། མཐའ་ལྕགས་རིས་བསྐོར་བ་ལ་སྒོ་བཞི་དང་ལྡན་པ། མི་ཁྱིམ་འབུམ་ཕྲག་ལྔ་ཙམ་གནས་པ། ཐམས་ཅད་ཀྱང་ཆེ་ཆུང་མེད་པར་སྙོམས་ལ། ལོ་ལེགས་པ། སྐྱེ་བོ་དང་མི་མང་བས་གང་བ། རྒྱལ་པོའི་ཕོ་བྲང་ལ་སོགས་པའི་ཁང་བ་མཆོག་རྣམས་ལ་ཁང་བ་བརྩེགས་པ་500་དང་ལྡན་པ་ལ། ཤེལ་དང་གཡང་དྲི་དང་བ་སོའི་ཁྲ་བཀོད་པའི་ཡ་མཚན་གྱི་བཀོད་པ་མཐའ་ཡས་ཤིང་། སྲང་བར་རྣམས་སུ་ཚོང་ཁང་གི་བཀོད་པའི་ཁྱད་པར་ངོ་མཚར་བ་དག་ན། ཡུལ་གྲུ་སྣ་ཚོགས་པ་ནས་ཐོན་པའི་ཚོང་ཟོག་མང་པོ་བཀྲམ་པ། གྲོང་ཁྱེར་གྱི་མི་ཐམས་ཅད་ལོངས་སྤྱོད་དང་ལྡན་ཞིང་། ཕན་ཚུན་གནོད་འཚེ་མེད་པའི་བཞད་གད་དང་རྩེད་མོ་རྣམ་པ་མང་པོ་བྱེད་པ། བུ་མོ་མང་བས་པི་ཝང་དང་གླིང་བུར་བསྒྱུར་ཞིང་གླུ་ལེན་བྲོ་བརྡུང་བ། ཕྱོགས་ཐམས་ཅད་ན་དཀོན་མཆོག་གི་སྐུ་གསུང་ཐུགས་རྟེན་གྲངས་ལས་འདས་པ་བཞུགས་པ་ལ། མཆོད་པ་བཟང་པོ་རྒྱུན་མི་འཆད་པར་འབུལ་བ་སོགས་ཡ་རབས་ཀྱི་སྤྱོད་ཚུལ་བཟང་པོ་དང་ལྡན་ཞིང་། གང་དུ་ཕྱིན་ཀྱང་དང་བ་འདྲེན་པ། སུ་དང་འགྲོགས་ཀྱང་ཡིད་ཕེབས་པ་དེ་ལྟ་བུར་འདུག་གོ། དེ་ནས་ར་ཆེན་གྱིས་གྲོང་ཁྱེར་དེའི་བྱང་ངོས་ཀྱི་མཐའ་ནས་མར་བྱོན་པ་དང་། མཐའ་ཀ་བ་མང་པོ་འདུག་པ་དང་འཕྲད་ནས་དེ་རྣམས་ལ། ཕྱོགས་འདིར་བླ་མ་བྷ་རོ་བྱ་བའི་གྲུབ་ཐོབ་ཆེན་པོ་ཞིག་བཞུགས་ཟེར་བ་དེ་གང་ན་བཞུགས་གསུངས་པས། དེ་རྣམས་ན་རེ། ལུང་བ་འདིའི་ཕུ་ན་ཡེ་རང་ཉི་མ་སྟེང་བྱ་བའི་དགོན་པ་གཅིག་ན་བཞུགས་ཟེར། དེར་ཐམས་ཅད་ལ་འདྲི་བཞིན་བྱོན་པས། དགོན་པ་མཐོང་བའི་ཕ་ཏོ་ཞིག་གི་ཁར་སླེབས་ཙ་ན། བལ་པོའི་རྣལ་འབྱོར་བ་དང་། བྷ་རི་མ་མང་པོ་བསུ་བར་བྱུང་། དེར་ར་ཆེན་གྱི་ཐུགས་ལ། ང་ནི་འདི་ཚོས་ངོ་མི་ཤེས་པ་ལ་བསུ་བ་བྱེད་པ་ཅི་ཡིན་དགོངས་ཏེ། ཁྱེད་རྣམས་ང་སུ་དང་ནོར་གསུངས་པས། དེ་ཀུན་ན་རེ། སུ་དང་ཡང་མ་ནོར་ལགས། ད་ནངས་བླ་མའི་ཞལ་ནས། དེ་རིང་འདིར་བོད་ནས་ལས་ཅན་གྱི་སྐྱེས་བུ་ཞིག་ཡོང་བར་ཡོད་པས་ཁྱེད་རྣམས་བསུ་བར་སོང་གསུངས་ནས་ཡོང་བ་ལགས། ད་ཡར་ལ་གཤེགས་པར་ཞུ་ཟེར། དེ་ནས་བྲག་ཟུར་གཅིག་ནས་ཡར་བྱོན་པ་དང་། བྲག་དཀར་པོ་གླང་པོ་ཆེ་ཉལ་བ་དང་འདྲ་བའི་སྟེང་ན། སྤང་གཞུང་བདེ་ལ་ཡངས་པ། མེ་ཏོག་སྣ་ཚོགས་སྐྱེ་བ། ཆུ་བོ་དང་ཆུ་ཕྲན་དུ་མ་འབབ་པ། བྱ་སྐད་སྙན་པར་སྒྲོག་པ། མཐའ་ནགས་མཐུག་པས་བསྐོར་བ། དབེན་ཞིང་ཁམས་དྭངས་པ་ཞིག་གི་དབུས་ན། བླ་མའི་གཟིམ་སྤྱིལ་འདུག་པར་སླེབས་ཏེ་བླ་མ་དང་མཇལ། དར་ཡུག་བདུན་ཡོད་པ་ཕྱག་རྟེན་དུ་ཕུལ་བས་བླ་མའི་ཞལ་ནས། ཁྱོད་ན་ནིང་ནས་ཡོང་ཐལ་བ་ལ། ད་བར་མི་ཡོང་བ་ཅི་ཡིན་གསུངས། དེ་རྐྱེན་གཅིག་གིས་མ་ཐོན་པ་ལགས། ད་གདམས་པ་ཟབ་པ་ཞིག་ཞུ་ཚུལ་ཞུས་པས། བླ་མའི་ཞལ་ནས། འོ་དེ་ཚིག་བྱ། དབང་ཡོན་ཅི་འདུག་ཕུལ་ཅིག་གསུངས། སྔར་བསྒྲུབས་པའི་གསེར་རྣམས་ཕུལ་བས། ད་རུང་ཡོད་ན་ཕུལ་གསུངས། གོས་ཕུལ་ནས་ཕུལ་བས། ད་རུང་ཕུལ་གསུངས། ལུས་ངག་ཡིད་གསུམ་འབུལ་ཞུས་པས། དེར་བླ་མ་མཉེས་ཏེ། བོད་ཀྱི་དད་པ་ལ་འགྱུར་ལྡོག་མི་འདུག་གསུངས། དེ་ནས་བླ་མའི་ཞལ་ནས། ད་དབང་བྱེད་པ་ལ་ཚོགས་འཁོར་ཤོམས་ཤིག་གསུངས་ནས། གསེར་རྣམས་ཚུར་ལ་གནང་། དེར་གསེར་སྲང་གསུམ་གྱི་ཚོགས་འཁོར་བྱས། བདུན་གྱིས་དབང་ཡོན་བྱས་ཏེ་གདམས་པ་ཞུས་པས། དཔལ་རྡོ་རྗེ་ཕག་མོའི་དབང་བསྐུར་ཏེ། རྒྱུད་སྒྲུབ་ཐབས་ལས་ཚོགས་དང་བཅས་པ་རྫོགས་པར་གནང་། དཔའ་བོའི་པཎ་གྲུབ་གཞན་དུ་མ་ལ་ཡང་ཆོས་མང་དུ་གསན། དེ་ནས་ཕོག་ག་ཤིང་ཀུན་སྐོར་དུ་གཤེགས་པ་དང་། ལམ་ཁ་གཅིག་ན། མུ་སྟེགས་བུར་ན་ནག་པོ་ཞེས་པ་ཞིག་དང་འཕྲད། ཁོ་ན་རེ། ཁྱོད་ངའི་སློབ་མ་བྱེད་ན་ཡོང་ཟེར་བ་ལ། ར་ཆེན་གྱིས་ཁྱོད་སུ་ཡིན། ཁྱོས་ཅི་ཤེས། གསུངས་པས་ཁོ་ན་རེ། ང་མུ་སྟེགས་བུར་ན་ནག་པོ་ཡིན། ཁྱོས་རིག་བྱེད་བཞི་ལ་སོགས་པ་ཤེས་ཟེར་བས། ར་ཆེན་ཐུགས་ལོག་ནས། ང་རྟ་ལས་བབས་ནས་བོང་བུ་ཞོན་པ་མི་ཡོང་། སངས་རྒྱས་ཀྱི་བསྟན་པ་ལ་ཞུགས་ནས་ཕྱི་རོལ་པའི་ཆོས་སྒོར་འཇུག་པ་མི་ཡོང་གསུངས་པས། ཁོ་ཁྲོས་ཏེ། ཁྱོད་གླེན་པ་ཨུ་ཚུགས་ཅན་ཞིག་འདུག་ཕྱི་ནང་གི་ཆོས་གང་བཟང་རྩོད་པ་བྱེད་ན་མངོན་ཟེར་ནས། དེར་རྩོད་པ་བྱས་པས་བླ་མ་བརྒྱལ། ཁོ་ན་རེ། ཁྱོད་ཚིག་ལ་མཁས་པར་འདུག་སྟེ། ཞག་བདུན་ན་ལྟོས་ཤིག་ཟེར་ནས་ལོག་སྟེ་སོང་། དེར་ར་ཆེན་ནི་ཕོག་པ་ཤིང་ཀུན་ལ་ཕྱག་དང་སྐོར་བ་མཛད་ཅིང་བཞུགས། མུ་སྟེགས་དེ་ནི་ཕུར་བུ་མདའ་འཕེན་གྱི་སྒྲུབ་པ་བྱེད་ཅིང་གནས་པ་ལས། ཞག་ལྔ་ན་ར་ཆེན་ལ་ཆོ་འཕྲུལ་སྣ་ཚོགས་པ་བྱུང་ནས། བླ་མས་ཕག་མོའི་སྒོ་ནས་ཕྱིར་བཟློག་མཛད་པས། རེ་ཞིག་བཟློག་ཅིང་སླར་སྔར་ལྟར་བྱུང་ངོ་། དེར་ར་ཆེན་ཐུགས་མ་བདེ་སྟེ། ང་ལ་འདི་ལྟ་བུ་ཡོང་མ་ཐུབ་པ་ལ་བྱུང་བས། ད་བླ་མ་ཆེན་པོ་ལ་བཟློག་པའི་ཐབས་ཡོད་དེ་ཡོང་བའི་ཞུ་དགོས་སྙམ་སྟེ་ཡར་བྱོན་པ་དང་། བླ་མའི་ཞལ་ནས། བུ་ཁྱོད་ཀྱིས་ལྷ་འདྲེ་དྲག་པོ་ལ་མ་འདས་སམ། མུ་སྟེགས་པའི་ངན་སྔགས་མ་བྱུང་ངམ། བླ་མ་དང་ཁྱེད་ཀྱི་དམ་ཚིག་མ་ཉམས་སམ། མདང་རྨི་ལམ་ན་གསེར་གྱི་མཆོད་རྟེན་ཞིག་མགོ་མཇུག་ལྡོག་པ་རྨིས། ཉི་ཟླ་གཉིས་པ་ཐང་ལ་ལྷུང་བ་རྨིས། ད་ནངས་ཁྱོད་བྱོན་པའི་རྟགས་ངན་གསུངས། དེར་མུ་སྟེགས་པ་དང་འབྲེལ་ཚུལ་ཞུས་པས་བླ་མའི་ཞལ་ནས་མ་བཟང་མ་བཟང་། བུར་ན་ནག་པོ་དེ། མུ་སྟེགས་300འི་ནང་ནས་མཐུ་ཆེ་བ་ཡིན། རྒྱ་བོད་ཀྱི་ཆེ་བ་མང་བོ་ཡང་དེས་དྲོངས། ད་ཐར་ལྡོག་ལ་གཟབ་དགོས། དེ་ཡང་གཞན་གྱིས་མི་ཕན་ཏེ། ང་ལ། ཡེ་ནས་ལྡོག་ཐབས་ཟབ་མོ་ཅིག་ཡོད་པས། དེ་སྦྱིན་ནོ་གསུངས། དེར་གསེར་སྲང་གང་ཕུལ་ནས། ཡེ་ནས་གདམས་པ་ཕྱག་ལེན་དང་བཅས་པ་རྫོགས་པར་བྱས། དེ་ནས་ར་ཆེན་གྱིས་མལ་སའི་ལོགས་ལ་ཕག་མོའི་ཐང་ཀ་བཀྲམ། རང་ཉིད་རྫ་མའི་ནང་དུ་ཞུགས། ཕྱིར་ལྡོག་གི་འཁོར་ལོ་གཡམ་པ་ལ་བྲིས་པའི་ཁ་བཅད། སྔགས་བཟླས་ཤིང་བཞུགས་པས། སྲོད་ལ་འུར་སྒྲ་ཆེན་པོ་ཞིག་བྱུང་བ་བལྟས་པས། སེང་ལྡེང་གི་ཕུར་བུ་དར་དམར་གྱི་ཅོད་པན་བཏགས་པ་ཞིག་འུར་གྱིས་བྱུང་ནས་སྒོ་ལ་ཕོག་པས་སྒོ་ཚལ་བར་གཤགས། ནམ་ཕྱེད་ན་ཡང་སྒྲ་སྔར་ལྟར་བྱུང་ཞིང་བལྟས་པས། ཕུར་བུ་གཅིག་མལ་སའི་ཐང་ཀ་ལ་ཕོག་ནས་ཐང་ཀ་ཐལ་བར་བཏང་། ཐོ་རངས་ཀྱི་ཚེ་སྒྲ་དང་ཕུར་བུ་སོགས་སྔར་ལྟར་བྱུང་ནས་ཁང་བའི་ཀ་བཞི་ལ་ཕོག་ནས་ཀ་བཞི་ཕྱེ་མར་བརྐོས། དེ་ནས་ནམ་ཡར་ལངས་ཏེ་བླ་མ་ལ་ནི་གནོད་པ་མ་བྱུང་ངོ་། གཏམ་དེ་གཅིག་ནས་གཅིག་ཏུ་བརྒྱུད་དེ་མུ་སྟེགས་ཀྱི་རྣ་བར་ཐོས་པས། མུ་སྟེགས་སྦུར་ན་ནག་པོ་ཡིས་དམག་ནས་ལྕེབས་ཏེ་ཤིའོ། དེར་ར་ཆེན་གྱི་དགོངས་པ་ལ། ཕྱིར་ལྡོག་འདིའི་ཟབ་ལུགས་ཀྱི། ད་དུང་བསྐྱེད་རྫོགས་གསུམ་ཆ་ལག་མང་དུ་ཡོད་དེ་འོང་སྙམ་ནས་བླ་མ་ལ་ཞུས་པས། བླ་མའི་ཞལ་ནས་ད་ལྷག་མ་མེད། གདམས་པ་ཐམས་ཅད་རྫོགས་པར་བྱིན་ཟིན་པས་ཉམས་སུ་ལོངས་ཤིག་གསུངས། དེ་ནས་ར་ཆེན་གྱིས་གསེར་ལྷག་མ་ཐམས་ཅད་བླ་མ་ལ་ཕུལ། ཕྱག་དང་བསྐོར་བ་བྱས་ནས་བོད་དུ་ཆོས་བྱོན་པས། ནེ་པ་ལའི་ཚོང་འདུས་སུ་སླེབས་པ་དང་། རྒྱབ་ནས་འཐེན་འཐེན་བྱས་པ་གཅིག་བྱུང་ནས་བལྟས་པས། བུད་མེད་ཤིན་ཏུ་མཛེས་པ། ལུས་ཐམས་ཅད་གསེར་གྱིས་བརྒྱན་པ་གཅིག་ན་རེ། ཁྱོད་གདམས་པ་མ་རྫོགས་པར་གར་འགྲོ་བ་ཡིན་ཟེར། ངས་གདམས་པ་རྫོགས་པར་ཞུས་ཟིན། ད་བོད་དུ་འགྲོ་སྙམ་སྨྲས་པས། མོ་ན་རེ། སྙིང་པོ་དོར་ནས་ཡལ་ག་ལ་འགྱེལ་བ་ཡ་ཆ་ཟེར། འོ་ན་ཇི་ལྟར་བྱ་དྲིས་པས། ད་དུང་དེ་མ་ཡིན་པ་གདམས་པ་ཟབ་མོ་ཞིག་ཡོད་ཀྱི། སླར་ལོག་ལ་ཞུས་ཤིག་ཟེར་ནས་འཇའ་ཡལ་བ་ལྟར་སོང་ངོ་། དེར་ར་ཆེན་སླར་ལོག་སྟེ་བླ་མའི་དྲུང་དུ་བྱོན་པ་དང་། བླ་མའི་ཞལ་ནས། ཁྱོད་སླར་ལོག་པ་ཅི་ཡིན་གསུངས། ལོ་རྒྱུས་ཞུས་ནས། ད་དུང་གདམས་པ་ཟབ་མོ་ཞིག་ཡོད་པར་འདུག་པས་དེ་གནང་བར་ཞུས་པས། ད་གདམས་པ་གཞན་གཏན་ནས་མེད། སློབ་མ་རྣམས་ལ་དྲིས་ན་ཤེས་གསུངས། དེར་ར་ཆེན་ཅུང་ཟད་ཐུགས་མ་ཆེས་ཙ་ན། བླ་མ་ནུབ་རེ་བཞིན་ས་སོས་པ་དང་ནགས་གསེབ་ན་ཕར་ལ་གཤག་ཀྱིན་འདུག་པས། དེ་ནུབ་ཀྱང་སྔར་ལྟར་གཤགས་པ་དང་། ར་ལས་ཀྱང་རྗེས་སུ་འབྲངས་ཏེ་བྱོན་པས། ཤིང་སྟག་མའི་ཚལ། མེ་ཏོག་ཤིན་ཏུ་རྒྱས་པ་ཞིག་གི་དཀྱིལ་ན། བྲག་ཕུག་གཏིང་རིང་ཙམ་ན་ཁྱིམ་མིག་ཡོད་པ་ཞིག་འདུག་པས། བླ་མ་དེའི་ནང་ལ་བྱོན་སོང་། ར་ལས་ཀྱང་དེར་བྱོན་ཙ་ན། ཕུག་པ་དེའི་ནང་ན་དཔལ་རྡོ་རྗེ་འཇིགས་བྱེད་ཀྱི་ཐང་ཀ་ཞིག་བཀྲམ། དེའི་མདུན་ན་མཆོད་པ་སྣ་ལྔ་གཅིག་ཀྱང་བཤམས་ནས་འདུག་པ་ལ། བླ་མ་སྐུ་ཉིད་སྐྱུར་བུར་བྱུང་། རུས་པའི་རྒྱན་ཆས་བརྒྱན་ནས་བདེ་བ་མཛད་ཅིང་འདུག་པས། མཐོང་བའི་མོད་ལ་མཆི་མ་འཁྲུགས་པའི་དད་པ་དྲག་པོ་སྐྱེས་ཏེ། དགའ་བ་དང་སྐྱོ་བ་ལྷན་ཅིག་བྱུང་སྟེ། ཕྱག་གྲངས་མེད་པར་འཚལ་ནས་འདི་སྐད་ཅེས་ཞུས་སོ། ཀྱེ་བླ་མ་རིན་པོ་ཆེ། དུས་གསུམ་སངས་རྒྱས་ཐམས་ཅད་ཀྱི། ཐུགས་ཀྱི་སྤྲུལ་པ་འགྲོ་བའི་མགོན། བདག་ལ་ཐུགས་རྗེས་མི་གཟིགས་སམ། ཁོ་བོའི་བློ་སྙིང་བྲང་གསུམ་པོ། བླ་མ་རྗེ་ལ་གཏད་ལགས་ན། བླ་མའི་ཟབ་མོའི་གདམས་པ་རྣམས། ངོ་ལྐོག་མཛད་པ་རིགས་ལགས་སམ། སྙིང་པོའི་ཆོས་འདི་མ་གནང་བར། གདམས་པ་ཐམས་ཅད་རྫོགས་སོ་གསུངས། འདི་འདྲའི་འགལ་ཚིག་གསུང་བ་ན། ཁོ་བོ་སེམས་པ་སྐྱོ་རང་སྐྱོ། ད་ནི་ཟབ་མོའི་གདམས་ངག་འདི། བདག་ལ་ཅིས་ཀྱང་གནང་དགོས་ཏེ། གཞན་དུ་ལུས་འདི་ཅི་འགྱུར་ཀྱང་། འདི་ནས་གཞན་དུ་འགྲོ་རེ་དཀོན། ཞེས་པ་ཐོ་བཙུགས་ནས་བཞུགས་པས། བླ་མའི་ཞལ་ནས། སྤྱིར་གསང་སྔགས་ཟབ་ལམ་སྐབས་པ་དེ། བཀའ་རྒྱ་མཚོའི་ནང་གི་སྙིང་པོ་ཡིན། ཚེ་འདི་ལ་བྱང་ཆུབ་སྟེར་བྱེད་ཀྱང་། མི་ལས་འཕྲོ་ཆུང་ལ་སྐྱེ་དབང་མེད། སྒོས་ཟབ་ལམ་རྡོ་རྗེ་འཇིགས་བྱེད་འདི། སྔགས་གཞན་ལས་གནད་གཅོད་ཁྱད་པར་འཕགས། ཆོས་ཟབ་མོའི་མཐར་ཐུག་ཡིན་ན་ཡང་། མི་བསོད་ནམས་མེད་པའི་སྤྱོད་ཡུལ་མིན། བཀའ་བཟང་པོ་འདི་འདྲ་ཞུ་བ་ལ། ནོར་རིན་ཆེན་གསེར་གྱི་ཕྱག་རྟེན་དགོས། མ་མཁའ་འགྲོ་མཉེས་པའི་ཚོགས་གཏོར་དགོས། ཕ་བླ་མ་མཉེས་པའི་ཞབས་ཏོག་དགོས། གཞི་འགྱུར་བ་མེད་པའི་དད་པ་དགོས། སྡུག་སྐད་ཅིག་བཟོད་པའི་སྙིང་རུས་དགོས། ཚུལ་དེ་ལྟར་ནུས་ན་གདམས་པ་སྦྱིན། དེ་མ་ཡིན་ཀུན་ལ་སྟེར་བ་ཕངས། ངས་དཔེ་ཆད་བྱས་པ་མ་ཡིན་ཏེ། ཆོས་འདི་ལ་མཁའ་འགྲོའི་སྲོག་ཤིང་གནས། དེ་ཆད་པར་བཏང་ན་བཀའ་ཆད་འབྱུང་། ཁྱོད་ཨུ་ཚུགས་མ་ཆེ་རིགས་ཀྱི་བུ། ཞེས་གསུངས་ཏེ་མི་སྣང་བར་ཐལ་ལོ། དེར་ནམ་མཁའ་ཡང་ལངས་ཀྱིན་འདུག་པས། ར་ཆེན་གྱི་དགོངས་པ་ལ། གདམས་ངག་ཟབ་ཁྱད་འདི་འདྲ་སུ་ལ་ཡང་ཡོད་པར་དཀའ་བས། ཅི་ཡང་ཞུ་དགོས་པར་འདུག། འོན་ཀྱང་གསེར་མེད་ན་མི་ཐོབ་པར་འདུག་པས། རེ་ཞིག་བོད་ལ་ཕྱིན་ནས་གསེར་གང་མང་ཅིག་བསྒྲུབས་ལ། སླར་ཡོང་དགོས་དགོངས་ནས་ལོག་བྱོན་པས། བལ་པོའི་ལོ་ཙཱ་བས་ཁྱེད་ཀྱིས་གདངས་དཀར་བྱིན་ཟེར། ལོ་རྒྱུས་བརྗོད་པས་བལ་པོའི་ལོ་ཙཱ་བ་ན་རེ། དེ་ལྟར་ཡིན་ན་བོད་ལ་འགྲོ་མི་དགོས། གསེར་ང་ཡིས་ཐབས་བྱ་ཡི་ཟེར། བལ་པོའི་ཚོང་དཔོན་ཆེན་པོ་གཅིག་ན་ནས་ཐབས་གང་གིས་ཀྱང་མ་ཕན་པར་ཡོད་པས། དེ་ལ་མཚམས་སྦྱོར་ནས་ར་ཆེན་གདན་དྲངས། དེར་ཚོང་དཔོན་ན་རེ། བདག་ནད་པ་འཆི་ཁ་མ་ལ་ཐུགས་རྗེས་བཟུང་འཚལ་ཟེར་ནས་མང་པོ་ངུ་ཡིན་འདུག་པ་ལ། ར་ལས་ཕག་མོའི་བྱིན་རླབས་མཛད་པས་ཚོང་དཔོན་ཞག་གསུམ་ནས་ནད་ལས་གྲོལ་བར་ཤིན་ཏུ་དད་པར་གྱུར་ཏེ། ཕྱག་མང་པོ་འཚལ་ནས་འདི་སྐད་ཅེས་ཟེར་རོ། ཉམ་ཐག་འགྲོ་བའི་མགོན་གྱུར་པའི། དམ་པ་ཁྱོད་ནི་གང་ནས་བྱོན། ཕྱོགས་འདིར་བྱོན་ནས་ཅི་ཞིག་བཞེད། བདག་ལ་དྲང་པོ་བཀའ་སྩོལ་ཅིག་ཟེར་བ་ལ། ར་ཆེན་གྱིས་གསུངས་པ། ཁོ་བོ་འཆི་བས་འཇིགས་འཇིགས་ནས། བོད་ཀྱི་ཡུལ་ནས་ཕྱོགས་འདིར་ཡོང་། སློབ་དཔོན་སྦ་རོ་ཆེན་པོ་ལ། ཟབ་མོའི་གདམས་པ་ཉན་པར་འདོད། ཚོང་དཔོན་ན་རེ། བླ་མ་སྦ་རོ་སྐལ་བ་དེ། གདམས་ངག་ཟབ་སྟེ་ཆེ་དཀའ་དོག། སྔོན་ཆད་སློབ་མ་རྣམས་ལ་ཡང་། གདམས་པ་རྫོགས་པར་མ་བྱིན་སྐད། ཉིད་ལ་སྐུ་ངལ་བྱུང་བ་སྲིད། དེ་བས་ཁྱིམ་འདིར་བཞུགས་སུ་གསོལ། ང་ལ་རིན་ཆེན་སྣ་ཚོགས་པའི། བང་མཛོད་སྟོང་ཕྲག་དུ་མ་ཡོད། མཛེས་ལྡན་བུ་མོ་མེ་ཏོག་སྒྲོན། འདི་ཡང་ཁྱོད་ཀྱི་ཁབ་ཏུ་འབུལ། ཇི་སྲིད་ཁོ་བོ་མ་འདས་བར། མཆོད་གནས་མཛད་ཅིང་བཞུགས་སུ་གསོལ། ར་ཆེན་གྱིས་ལན་དུ། ཚོང་དཔོན་དེ་སྐད་མ་ཟེར་ཅིག། དལ་འབྱོར་འདི་ནི་ཤིན་ཏུ་དཀོན། སངས་རྒྱས་བསྟན་དང་མཇལ་བ་དཀོན། དེ་ལས་བསྟན་ལ་འཇུག་པ་དཀོན། ཚེ་འདིར་བླ་མེད་མཆོག་སྟེར་བའི། རྡོ་རྗེ་སློབ་དཔོན་དེ་བས་དཀོན། རིན་ཆེན་ཆོས་དང་བླ་མའི་ཆོས། རང་གི་སྲོག་ཀྱང་གཏོང་འོས་ན། ལོངས་སྤྱོད་གཡེང་བས་སྨོས་ཅི་དགོས། དེ་ཕྱིར་གདམས་པ་ཞུ་རུ་འགྲོ་ཞེས་གསུངས་པས། ཚོང་དཔོན་ན་རེ། ཅིས་ཀྱང་མི་བཞུགས་བྱོན་བཞེད་ན། བདག་སོགས་བསྐྱབས་པའི་དྲིན་ལན་དུ། གསེར་སྲང་500་སྐྱེས་སུ་འབུལ། ཅིས་ཀྱང་གནས་འདིར་བྱོན་པར་མཛོད། ཅེས་གསེར་སྲང་500་ཕུལ་ལོ། དེ་ནས་ར་ཆེན་གྱིས་གསེར་རྣམས་ཁྱེར་ནས་ཉི་མ་སྟེང་གི་དགོན་པར་ཕེབས་པ་དང་། བླ་མ་མི་བཞུགས་པར་འདུག་ནས་འཁོར་རྣམས་ལ་དྲིས་པས། ངེད་རྣམས་ཀྱིས་ཀྱང་མ་ཤེས་ཏེ། བཙལ་ཀྱང་མ་རྙེད་ཟེར་རོ། དེར་ར་ཆེན་གྱི་ཐུགས་ལ། འོ་ན་ང་ལ་གདམས་པ་དེའི་སྐལ་བ་མེད་ལས་ཆེ། ད་གསེར་འདི་བདག་གི་ཕྱོགས་འདིའི་རྟེན་རྣམས་ལ་མཆོད་པར་བྱ། དེ་ནས་བོད་དུ་འགྲོ་དགོས་དགོངས་པའི་ཚེ། དེའི་ནུབ་མོ་མནལ་ལམ་དུ། ནམ་ཕྱེད་གོས་སུ་གྱོན་པ་རྨིས། ས་ཕྱེད་གདན་དུ་བཏིང་བ་རྨིས། སྤྲིན་གྱི་ཐུ་བ་གྱོན་པ་རྨིས། ཉི་ཟླ་ཐོད་དུ་བཅིངས་པ་རྨིས། ཆུ་བོ་རྟ་རུ་ཞོན་པ་རྨིས། ལུས་ལ་མེ་དཔུང་འབར་བ་རྨིས། དེས་སྣང་སྲིད་ཐམས་ཅད་གཞོབ་ཐུལ་གྱིས་ཚིག་པ་རྨིས། ཁ་ནས་འོད་ཟེར་འཕྲོས་པས་འཇིག་རྟེན་ཐམས་ཅད་གསལ་བར་བྱས་ནས། མུན་པའི་སྨག་རུམ་ཐམས་ཅད་སངས་པ་རྨིས། དུག་ལྟོ་རུ་བསྲེས་པས་ལུས་འཇའ་ཚོན་སྣ་ལྔར་སོང་བ་རྨིས། རྒྱ་མཚོ་ཆེན་པོའི་གཏིང་དུ་ཕྱིན་པས། རིན་པོ་ཆེ་སྣ་ཚོགས་འོད་དུ་འབར་བའི་དཀྱིལ་ནས་ཡིད་བཞིན་གྱི་ནོར་བུ་རྙེད་པ་རྨིས། ཕྱོགས་བཅུ་ནས་འགྲོ་བ་རིགས་མི་གཅིག་པ་མང་པོ་ཐབ་ཐབ་འདུས་བྱུང་བ་ལ། བདག་གི་སྙིང་ཁ་ནས་འོད་ཟེར་འཕྲོས་ཏེ་དེ་དག་ལ་ཕོག་པས་ཐམས་ཅད་འོད་ཕུང་དུ་ཡལ་བ་རྨིས་སོ། སྣང་ངོར་ནད་སད་པ་དང་དགའ་བ་ཆེན་པོ་ཞིག་སྐྱེས་ཏེ། བྲོད་པ་གཅིག་ཀྱང་བྱུང་ནས་བལ་པོ་ལོ་ཙཱ་བ་ལ་དྲིས་པས། ངས་མི་ཤེས། རྒྱལ་པོ་བ་ལ་ཧ་རྟའི་ཕོ་བྲང་གི་ཕྱི་སྒོ་ན། བྲམ་ཟེ་མཚན་ལྟས་མཁན་པོ་ཞིག་ཡོད་ཀྱིས། དེར་དྲིས་ཟེར་ནས་བྱིན་པ་དང་། བྲམ་ཟེ་སྔོ་སྐྱ་རལ་པ་དཀར་པོའི་ཐོར་ཅོག་ཅན། སྨིན་མ་དང་སྨ་ར་ཤིན་ཏུ་རིང་བ། ཨག་ཚོམ་དཀར་རེ་སྐེད་པ་ནོན་པ། རས་ནག་པོ་ཨང་རག་གྱོན་པ་ཞིག་འདུག་པས། བླ་མ་མཐོང་བ་དང་ལངས་ཏེ་གོམ་པ་བདུན་དུ་བསྲེས་ནས་འདི་སྐད་ཅེས་ཟེར་རོ། ཁྱོད་ནི་རྒྱལ་བ་ཀུན་གྱི་སྲས། འབྲེལ་ཚད་དོན་ལྡན་ཆེན་པོ་སྟེ། ཅིའི་ཕྱིར་ཞེ་ན་སྐུ་ཡི་མཚན། 13 ལྡན་པར་བདག་གིས་མཐོང་། དམ་པ་ཁྱོད་ལ་གང་བསྟེན་པ། དེ་དག་ཐར་བར་རྙེད་མི་དཀའ། རྫོགས་སངས་རྒྱས་སུ་ཐེ་ཚོམ་བྲལ། འདི་ནི་བདག་གི་མངོན་སུམ་མོ། ཞེས་རང་གི་ཁྱིམ་དུ་གདན་དྲངས་ནས་བསྙེན་བཀུར་བཟང་བོ་བྱས་སོ། དེར་ར་ཆེན་གྱིས་གསེར་སྲང་གང་བྲམ་ཟེའི་ཕྱག་ཏུ་ཕུལ་ནས་འདི་སྐད་ཅེས་གསུངས་སོ། རིག་བྱེད་མཁན་ལ་མཁས་པ་ཡིས། དྲང་སྲོང་ཆེན་པོ་ཁྱོད་ཉིད་ལ། ཁོ་བོས་ཅུང་ཟད་འདྲི་བར་འདོད། མ་སྦས་གསལ་བར་ལུང་སྟོན་ཅིག། ཅེས་སྔར་གྱི་རྨི་ལམ་བྱུང་ཚུལ་རྣམས་གླེངས་པས། བྲམ་ཟེས་ཡུན་གཅིག་བརྟགས་ནས་འདི་སྐད་ཅེས་ཟེར་རོ། སྤྱིར་ན་རྨི་ལམ་འཁྲུལ་བ་སྟེ། མི་བདེན་བསླུ་བའི་ཆོས་ཉིད་ཅན། འོན་ཀྱང་ད་རེས་རྨི་ལྟས་འདི། མ་འོངས་ལུང་བསྟན་ངོ་མཚར་ཆེ། ནམ་ཕྱེད་གོས་སུ་གྱོན་པ་ནི། རྟོགས་པ་ནམ་མཁའ་དང་མཉམ་པའི། མཁས་དང་གྲུབ་པ་ཐམས་ཅད་ཀྱང་། ཁྱོད་ཀྱི་འཁོར་དུ་འདུ་བའི་བརྡ། ས་ཕྱེད་གདན་དུ་བཏིང་བ་ནི། ཟང་ཟིང་ལོངས་སྤྱོད་ཆར་ལྟར་འབེབས། དེ་ལས་དགེ་ལེགས་ཀུན་གྱི་གཞི། བསོད་ནམས་ཚོགས་ཆེན་གསོག་པའི་བརྡ། སྤྲིན་གྱི་ཐུ་བ་གྱོན་པ་ནི། རྣམ་རྟོག་རྒྱན་དུ་ཤར་བའི་རྟགས། ཆུ་བོ་རྟ་རུ་ཞོན་པ་ནི། ཆོས་བརྒྱད་ཆུ་ལས་རིང་བའི་རྟགས། ཉི་ཟླ་ཐོད་དུ་བཅིངས་པ་ནི། ཁྱོད་ལ་དགེ་བའི་བཤེས་གཉེན་ནི། ཉི་ཟླ་འདྲ་བ་གཉིས་འཕྲད་ནས། ཟབ་མོའི་གདམས་པ་ཐོབ་པའི་རྟགས། ལུས་ལ་མེ་དཔུང་འབར་བ་ཡིས། སྣང་སྲིད་གཞོབ་ཏུ་ཚིག་པ་ནི། གཞན་གྱིས་ཚུར་ལ་མི་ཚུགས་ཤིང་། ཕར་ལ་ཐམས་ཅད་འཇོམས་པའི་རྟགས། ཁ་ནས་འོད་ཟེར་འཕྲོས་པ་ཡིས། འཇིག་རྟེན་ཐམས་ཅད་གསལ་བྱས་ནས། མུན་པའི་སྨག་རུམ་སངས་པ་ནི། འཆད་ཉན་རྒྱ་ཆེར་འབྱུང་བའི་རྟགས། ཟས་སུ་ཧ་ལའི་དུག་ཟོས་པས། རང་ལུས་འཇའ་རུ་འགྱུར་བ་ནི། དུག་ལྔ་མ་སྤངས་ལམ་ཁྱེར་བས། ཡེ་ཤེས་རང་བབས་རྒྱས་པའི་རྟགས། རྒྱ་མཚོའི་གཏིང་ནས་ནོར་བུ་རྙེད། མན་ངག་ཀུན་ལས་ཁྱད་འཕགས་པའི། ཟབ་མོའི་ཆོས་གཅིག་རྙེད་པའི་རྟགས། ད་ནི་ལོ་ཕྱེད་ཙམ་ཞིག་ནས། དེ་རྣམས་རིམ་བཞིན་གསལ་བར་འགྱུར་ཞེས་ཟེར་རོ།